15་པ། ཨོ། ད་ད་ལྟ་སྤུ་གུ་སྐྱེས་ཀྱི་ཟླ་བ་གཅིག་ཙམ་ཡོད་དེ། ག་འདྲ་ཟེར་རེད། ལས་ཀ་ག་རེ་ཡིན་ན་སྔ་ས་སྔ་ས་བྱས་ན་ཡག་ཡོད་མ་རེད། ད་ཅག་གི་ཅག་ས་གི་ས་གི་བྱས་ན་དེ་དོན་དག་དེ་ཅི་ཞིག་མ་རེད། དངོས་གནས་ཡིན། རྒྱབ་ལོག་ད། རྒྱབ་ལོག་ད། ཨ་རེ། གྲ་སྒྲིག་བྱེད་ཅི་བྱེད་འདུག་ག་ད་ལེ་ལེ་ཞིག་གི་གཉིས་ད་ལྟ་བ་ད་དཀའ་ལས་རྒྱག་ཟླ་བ་9་ད་ལྟ་ཁོམ་ར་བ་འགྲོ་དགོས་ན། ད་རང་གི་ཁྱི་ཡུག་ཟེར། ད་ངས་ཁོ་ཨ། ཁྱེད་མ་སྐྱེས་ག་ན་དེ་ངས་ཁུ་ཅི་དེ། 100%་ཁོ་རང་ཡིན། ཡོ། ཨོ་ཡ། འདུག་སེ་རེད་པས། འདུག་སེ། ལྷན་རྒྱས་སྐུ་ཁམས་བཟང་། ད་ངའི་དར་ཁས་དེའི་མིང་ལ་ཡ་འུ་ཡུག་བཀྲ་ཤིས་ལྷ་མོ་ཟེར་བྲིས་ཡོད། རྒྱུ་མཚན་ག་རེ་ཟེར་ན་ངའི་ཕ་ཡུལ་དེ་གཙང་གཞིས་ཀ་རྩེ་རྣམ་གླིང་ཤན་འུ་ཡུག་ནས་ཡིན། ད་དེ་རིང་འུ་ཡུག་མི་གཅིག་གིས་སོ་སོའི་ལུང་པའི་མི་གཅིག་གིས་དེ་ནས་མ་བཤད་པའི་སྐད་ཆ་ཚིག་ཁ་ཤས་ཅིག་གོ་བྱུང་། དེ་ཡིན་དུས་ཙམ་པ་ད་ནམ་རྒྱུན་བཀྲ་ཤིས་ལྷ་མོ་ཆ་བཞག་ན་དྲ་ཐོག་སྒང་ལ་སྐད་གྲགས་ག་ལ་གང་འཚམ་ཅིག་བྱུང་དུས་ཙམ་པ་ང་ལ་དགའ་པོ་བྱེད་མཁན་ཡོད་རེད། མ་དགའ་མཁན་ཡོད་སྲིད་པ་རེད། འོ་ཡ། དེ་ཡིན་དུས་ཙམ་པ་དེ་ནི་རང་དོན་སྒྲུབ་ནས་ཆ་ལུགས་ཉན་ནས་ཉན། གཞན་པ་ལ་ཇུས་གཏོགས་གལ་ཆེ་ལོང་མི་འདུག་སོ་སོ་སྤུ་གུ་ཧྲ་ཏག་ཏག་བལྟས་དེ་མིན་གྱི་ཚོང་རྒྱབ་དེ་ནི་ཕྱི་ནང་གང་ག་བྱེད་དུས་ཙམ་པ། གཞན་པ་དེ་བ་གི་ཅིག་རྣ་བ་གས་བཏང་ལོང་མི་འདུག་ད་དེ་རིང་སོ་སོའི་ལུང་པའི་མི་གཅིག་གིས་ཚུར་བཤད་ཡོང་དུས་ཙམ་པ་དེ་ལ་ལན་ཅིག་མ་བརྒྱབ་པ་ཡིན་ན་ཅིག་རྣམ་འགྱུར་མེད་པའི་བཟོ་ཅིག་འདུག་ག་མི་དེ་ད་ལོ་50་ཡས་མས་ཅིག་རེད་ཤག་དར་ཁས་དེ་མིང་ལ་འུ་ཡུག་གི་ག་རེ་ཟ་ཅིག་བྲིས་ཤག་དེའི་སྐད་ཆ་ག་རེ་ཟེར་འདུག་ཟེར་ན། དེང་སང་ཝང་ཧུང་ཅིང་གཉིས་ཅིག་གིས། བྱམས་དང་སྙིང་རྗེ་ལས་དང་རྒྱུ་འབྲས་དེ་ཁ་ལ་འཁྱེར་བྱས་ནད་པ་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ནད་པའི་དངུལ་དེ་གས་སོ་སོའི་སྤོ་སྤོ་ནང་ལ་བརྒྱངས་བྱས། རེད་བ། དེ་ནས་དེ་ལ་གདེང་འཇོག་ཅིག་རག་པ་དང་ཨ་ནི་ཅ་ལག་ཚར་མར་བཙོང་བྱས་ཧྥན་སི་མང་པོ་ཅིག་ལ་མགོ་སྐོར་བཏང་གི་ཡིན་ཟེར་ཅིག་སེམས་ཁྲལ་ཞེ་པོ་བྱེད་ཀྱི་སྐད་ཆ་དེ་འདྲས་སུ་ལབ་ཤག་འོ་ཡ། ང་རང་ཚོ་གཅིག་ནས་ལུང་པ་གཅིག་པ་རེད། གཅིག་གིས་གཅིག་ལ་རྒྱབ་སྐྱོར་དང་རོགས་རམ་མ་བྱུང་པ་ཡིན་ནའི་ལས་ཆགས་སྡང་དང་ཞེ་སྡང་གི་ངར་ཤུགས་དེ་ཚོས་དེ་ལ་ཅིག་གནོད་ག་འདྲས་སེ་སྐྱེལ་བ་ཡིན་ན་བསམ་པའི་བསམ་བློ་དེ་འདྲས་མ་གཏོང་ཞིག་བྱས་ཙང་ང་ཚོ་སྔ་མོའི་གཏམ་དཔེ་ལ་ཡོད་རེད། སྡུག་པ་ལས་མ་བྱས་ན་སྡུག་པ་ལས་ཡོང་གི་མ་རེད། དཀའ་ལས་རྒྱབ་ག་མ་གཏོགས་ཟ་ག་མི་འདུག་ཨ། ཨ་ཡ། ང་ཚོ་ལུང་པ་གཅིག་པའི་བསྡད་ས་དཔལ་འཁོར་བསྡད་ནས་མིག་ལ་ཐ་ལ་མ་ཤོད་ཨ། ད་མིའི་ལུང་པ་ལ་ཅིག་ཧྲ་ཏག་ཏག་བྱས་ཀྱི་མི་མང་པོ་ཅིག་གི་ཡིད་ཆེས་གདེང་འཇོག་ཐོབ་ཀྱི་ཅིག་འཚོ་བ་སྐྱིད་ཐག་ཆོད་འདུག་བསམ་པ་དང་དེ་མ་ནེམ་རྩིས་མ་བྱེད་ཤིག་ནེམ་ཐུབ་ཀྱི་མ་རེད། ཨ་ཡ། བཀྲ་ཤིས་ལྷ་མོ་ལ་ཆ་བཞག་པ་ཡིན་ན་དེང་སང་ཕྱི་ལོགས་ལ་ཅིག་ཕྱིན་པ་ཡིན་ནའི་ལས། སངས་རྒྱས་ཀྱི་ན་བཟའ་གོན་མཁན་གྱི་གྲྭ་བཙུན་མང་པོ་ཅིག་གིས་ངོ་ཤེས་ཀྱི་ཡོད། མཆོད་མཇལ་ལ་ཕྱིན་པ་ཡིན་ན། མ་ཟད་ཁམས་མདོ་སྨད་ཁུལ་ནས་ཡང་རྐང་བཙུགས་བྱས་ཐུག་ག་ཡོང་མཁན་མི་མང་པོ་ཡོད། དེ་འདྲས་ཅིག་གི་གདེང་འཇོག་རག་བསྡད་ཡོད། ད་བར་དུ་ནད་པ་དང་འཚོ་བ་སྐྱོ་བོའི་མི་ལ་རོགས་པ་བྱས་པ་ཡིན་ཏེ་ཕར་འཚོལ་ག་ཕྱིན་བྱས་ཀྱང་རྐང་གཅིག་མེད། ཚང་མ་ལོག་གི་ཚུར་འཚོལ་ག་ཡོང་རྒྱུ་ཡིན། འོ་ཡ། ནད་པ་དག་ཅིག་གི་རྒྱུ་ཟ་དགོས་ཡ་གི་ཟ་གས་བརྒྱབ་མ་སོང་། འཚོ་བ་སྐྱིད་ཐག་ཆོད་ཡོད། སྔ་མ་ཝང་ཧུང་མ་ཆགས་གོང་ནས་ཚོང་རྒྱུག་ཐག་ཆོད་ཡོད། འོ་ཡ། ཅ་ལག་བཙོང་བྱས་ཧྥན་སི་ལ་མགོ་སྐོར་བཏང་གི་མ་ཟེར། ང་ཚོའི་མགོ་ནང་གི་དེ་ཀླད་པ་བྱས། ཕ་ནང་ངོ་མི་ཕ་ཆོས་དེ་མགོ་ནང་གི་དེ་ཆུ་མ་རེད་པ། ཅ་ལག་དགོས་དང་མ་དགོས་ཁོ་རང་ཚོས་ཧ་གོ་གི་རེད། དགོས་ན་ཉོ་གི་རེད། མ་དགོས་ན་ཉོ་གི་མ་རེད། ང་ཚོས་སྐུ་མཁྱེན་ཉོས་དང་དགེ་བ་ཡོང་ས་རེད་ཟེར་ལབ་མེད་ལ། ཡིན་གཅིག་མིན་གཅིག་ཉོ་དགོས་ཡོད་ཟེར་ལབ་མེད། ཚོང་རྒྱག་གི་ཡིན་མུ་མཐུད་རེད་བ། སོ་སོའི་གི་ཁྱིམ་ཚང་གསོ་དགོས་ཡོད་ལ་དེ་འདྲ་ནད་པ་མང་པོ་ཅིག་ལ་རོགས་པ་བྱེད་དགོས་ཡོད། རྒྱབ་གཉེར་ཡིན། འོ་ཡ། ད་ཧྥན་སི་མང་པོ་དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ་ང་རང་ཚོ་ད་ཅིག་གི་བོད་རིགས་ཀྱི་སྤུན་ཟླ་ཚོ་ལ་ཕན་མ་ཐོགས་པ་ཡིན་ན་ཨ་ནི་ཧྥན་སི་དེ་ག་རེ་བྱེད་དགོས་ན་བསམ་བསམ་བློ་དེ་འདྲས་ཅིག་བཏང་གི་ཡོད། དེ་ཡིན་དུས་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ལས་ཀ་ག་རེ་བྱས་པ་ཡིན་ན་ལས་ལམ་འགྲོ་དེ་འདྲས་ཅིག་འགྱུར་གི་འདུག་འོ་ཡ། ད་ཕར་རང་ལ་བལྟས་པ་ཡིན་ན་ང་ཚོའི་ལུང་པ་ལ་ཅེས་ཅེས་ཟེར་གི་རེད། ཅེས་ར་ལ་ལོ་ད་ཅེས་ར་ལོ་50་ཡས་མས་ཅིག་རེད་འདུག་ག་དགོས་པའི་སོ་སོའི་ཆོས་བྱེད། འོ་བཟའ་མི་བུ་ཕྲུག་དེ་ཚོ་ཡག་པོ་བྱས་སྐྱོང་། མི་གཅིག་བྱས་ཤག་གཉིས་བྱས་ཤག་གས་མ་ཟེར་ཅིག་འོ་ཁྱི་ཤ་ལ་མ་དགའ་མཁན་དང་སྤྱང་ཀི་ཁྲག་ལ་མ་དགའ་མཁན་ཡོད་མ་རེད། རང་ཨེ་ཝང་ཧུང་ཅིག་ཆགས་རོགས་བྱས་ན་བསམ་བདེན་རྫུན་གྱི་ཆེད་དུ་ག་དེ་སྐད་ཆ་འདྲ་མི་འདྲ་ལུང་པ་གང་ལྟར་བཤད་ཀྱི་འདུག་ཆོས་སྐོར་བཤད་ཀྱི་རང་གི་མི་ལ་རྒྱབ་བཤད་རྒྱག་གི་རང་གི་ཅིག་བཤད་བསྟན་གྱི་འདྲ་མི་འདྲ་བྱེད་ཀྱི་འདུག་བ། ཡིན་ནའི་ཟ་ག་དེ་མེད་པ། འོ་ཡ། རང་བདེན་རྫུན་གྱི་ཆེད་དུ་ཡིན་ན། རང་གི་པར་དེ་ངའི་དྲ་ཐོག་སྒང་ལ་ཅིག་བཞག་ག་ངས་འགྲེལ་བཤད་ཞིག་རྒྱབ་ག་དེ་ནི་རང་མདོ་དབུས་ཁམས་གསུམ་གྱི་མིས་ངོ་ཤེས་ཀྱི་རེད། དེ་མ་གཏོགས་པའི་གི། སོ་སོའི་ཁ་ལ་དཔག་པའི་སོ། རང་ལ་འཚམ་པའི་འཚོ་བ་ཞིག་སྐྱེལ་ཅིག་འོ་ཡ། དེ་ང་ལོ་ཆུང་རང་ལ་ལོ་20་ཙམ་ཅིག་ཆུང་ང་ཡོད་དེ་ངས་རང་རྒྱབ་པའི་སློབ་གསོ་ཡིན། དེ་ནི་ད་ངའི་སྐད་ཆ་དེ་དམིགས་སུ་བཀར་བྱས་མི་དེ་ལ་བཤད་བཞག་རྒྱུ་ཡིན། གཞན་པ་གི་ད་མི་ཚང་མ་ལ་དུས་དང་རྣམ་པ་ཀུན་ཏུ་ང་དང་སོ་རྣམ་པ་ཚོ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི། སེམས་བཟང་ཅན་གྱི་མི་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། སོ་རྣམ་པ་ཚོ། རང་གི་ཧྥན་སི་ཁོ་ཚོས་སོ་རྣམ་པ་ཚོས་བོད་སྐད་ཡག་པོ་ཞེ་ཅིག་རྒྱག་གི་སུ་ག་ཚད་བལྟས་ཤག་དངོས་གནས། དངོས་གནས་དུ་ཡི་གེ་ཞེ་ཅིག་བསྐུར་གི་ཨེ་ནི། ནི་ང་ཚོ་བོད་སྐད་རེད་པ། བོད་སྐད་མ་བརྗོད་ན་སུའི་བོད་སྐད་བྱེད་དགོས་རེད། ཨ་ལས། ང་ཚོ་བོད་སྐད་མ་བརྗོད་ན། སྐྱོ་པོ་བཟོ་དགོས་རེད་ད། སྐྱོ་པོ་བཟོ་དགོས་རེད། རེད། བ་ནི་དགུན་གྱི་དུས་སུ་གསོ། ཞིང་ནི་དྲོད་གཤེར་ལྡན་ཚེ་རྨོ། དེ་གསུམ་འབྲས་བུ་སྨིན་པའི་རྒྱུ། ཨ་ཅག་རང་སྤུ་གུ་དེའི་གནས་ཚུལ་དེ་དྲ་ལམ་ནང་དུ་མ་བཏང་བར་བ། རེད་ལ། བཏང་ནས་དེ་ནས་ད་མི་མང་གི་ཁ་དེ་དུག་ཡིན་ལག་དེ་གསེར་ཡིན་ཟེར་གི་མ་ཟིན་འདྲ་ཟེར་སྲོལ་ཡོད་རེད་བ། ལགས་སོ། དེ་ནས་ཉེ་ལ་ད་སེམས་བཟང་ཅན་གྱི་བོད་རིགས་སྤུན་ཟླ་ཚང་མ་ལོག་གི་སྒོར་མོ་10་ཙམ་5་ཙམ་100་ཙམ་བྱས་ད་དེ་འདྲ་ཟེར་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར་ད་ཨ་ཅག་རང་ལ་དངུལ་དེ་བྱུང་ཡ་དེ་དྲ་ལམ་ནང་ནས་ཁྲི་1། ཁྲི་2། ཁྲི་3། ཁྲི་4། ཁྲི་5། ཁྲི་5་དང་3000་ཙམ་ཅིག་བྱུང་ཤག་ལགས་སོ། སྤུ་གུའི་ཞལ་འདེབས། ལགས་སོ། དེ་བྱས་ད་དེ་ཚོ་ང་རང་ཚོ་སྐད་འཕྲིན་ནང་ད་ཨ་ཅག་རང་ད་སྐད་ནང་ནས་མི་དེ་གའི་གར་སོ་ཞལ་འདེབས་རྒྱབ་སྐྱོར་དེ་གའི་ཡིན་ད་སྤུ་གུ་ལ། ལགས་སོ། ད་ང་རང་ཡང་རང་ཉིད་ཀྱི་ཚོང་གི་རྒྱབ་སྐྱོར་གྱི་དངུལ་དེ་སྒོར་མོ་2000་ཅིག་ཡོད། ལགས་སོ། དེ་ནས་ད་ང་རང་ཚོའི་སྒོ་རྩ་མོ་རྩ་གི་འབྲེལ་བ་ཡོད་ཀྱོག་གི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལ་ཨ་ཅག་རང་ས་ཕྱོགས་ག་པར་སླེབས་ནས་གསོལ་བ་སྨོན་ལམ་བཏབ་ཡ་བྱས། ལགས་སོ། དེ་ནས་སྤུ་གུ་དེ་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་ལམ་རྒྱག་གི་ཡིན་ད། ལགས་སོ། ལགས་འོང་། ཨོ། དེ་རིང་རང་གིས་ང་ཕན་སི་ཞིག་ལ་རོགས་ཞིག་ད། ཚང་མ་ལ་ཁམས་བཟང་། དེ་ནས་ཨ་མགྲོན་དེ་བཀྲ་ཤིས་ལྷ་མོ་ཨ་མགྲོན་ཆེ་དེ་རེད། ནམ་རྒྱུན་ལས་ཀ་བྲེལ་ལས་ཚ་པོ་བྱས། དེ་བརྙན་ཐུང་ཞེ་དྲག་བཀོད་ཡ་མ་རག་ཨ་ནི་དྲི་བོ་ཞེ་དྲག་བྱེད་མ་ཤེས་ཙང་ཕན་སི་ཞེ་དྲག་ཕར་ཐུག་གི་མི་འདུག་བྱས་ཙང་དེ་བརྙན་ཐུང་དེ་སུས་མཐོང་ཟེར་ན་དེ་ཚད་དུ་བརྒྱུད་སྐུར་བཀའ་འགྲོ་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། བཀའ་འགྲོ་གང་མང་ཞིག་གནང་རོགས་གནང་། ད་དོ་དགོང་སུ་གཅིག་གི་ཆེད་དུ་མིན། ང་རང་གཉིས་ཆེད་དུ་ཡིན། ཚང་མ་ལ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ།